ཨོ་སྤུན་ཀྱག་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་བི་ཌི་ཡོ་དེ་ང་ད་གཞིས་ཆགས་ཁག་ནང་ལོགས་ལ་ཡ་བོད་གཞུང་གི་ད་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་འགྲོ་དང་འགྲོ་བཞིན་པ་འགྲོ་བཞིན་རེད་འདུག་ད་བདེ་སྐྱིད་གླིང་ནང་ལོགས་ལ་ཡ་འདི་དངུལ་བསྡུ་ཡས་ཀྱི་དུས་ཚོད་འགྲོ་དེ་རེད་ཤག་འདི་གཅིག་མཚུངས་ཀྱི་བོད་གཞུང་གི་གཞིས་ཆགས་ག་བ་ཡོད་ནས་དེ་ད་ག་རང་འགྲོ་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་གཞིས་ཆགས་གཅིག་པོ་གི་ལས་གཞི་མ་རེད་བ། བོད་མི་ཡིན་པ་ཡིན་ན་ད་ག་བ་ཡོད་པ་ཡིན་ནས་ལས་གཞི་འདི་ཕལ་ཆེར་འགོ་བཙུགས་ཡིན་ས་རེད་བ། འདི་སྐོར་ལ་ཡ་སོ་སོ་སྒེར་གྱི་བསམ་ཚུལ་འདྲ་ཅིག་ཞུས་ན་བསམ་སོང་བ། ད་ལས་གཞི་འདི་ཡིས་བོད་མི་ཚོ་དེ་ནང་མཉམ་ཞུགས་གནང་པ་ཡིན་ན་ཁེ་བཟང་འདུག་གྱོང་འདུག་རེད་བ། ཆོ་ཡོད་རེད་བས། འདི་སྐོར་ལ་ཡ་སོ་སོའི་བསམ་ཚུལ་འདྲ་ཞུ་དགོས་བསམ་སོང་། ད་འདི་ཆོ་ཡོད་མེད་འདི་ག་འདྲས་ལྟ་ཐུབ་ཀྱི་རེད་ཞུས་པ་ཡིན་ན། སྒེར་གྱི་ཨིན་ཤོ་རེན་སི་ཡོད་རེད་བ། རྒྱ་གར་སྒེར་གྱི་ཨིན་ཤོ་རེན་སི་འདི་དང་ཨ་ནི་ང་ཚོ་གཞུང་གི་ད་ལས་འཆར་འདི་བསྡུར་བ་ཡིན་ན། ང་ཚོ་ཧ་གོ་གི་རེད་བ། འདི་ངས་ཅིག་བསྡུར་ན་བསམ་སོང་བ། སྤྱིར་བཏང་གི་ད་དེ་ལ་ཡ་སོ་སོ་སྒེར་འགྲོ་བཞིན་ན་དོན་ཚན་བཞི་ད་གལ་ཆེན་པོ་ཞེ་པོ་ཅིག་བོད་གཞུང་གི་ལས་གཞི་འདིའི་ནང་ལོགས་ལ་ཡ་ང་ཚོ་ལ་ཡ་སྒེར་གྱི་ཨིན་ཤོ་རེན་སི་གིས་སྤྲད་མ་ཐུབ་པའི་འདི་མཐོང་ལ་ཡི་འདུག་ར། འདི་ངས་དོན་ཚན་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་སྒེར་གྱི་ཨིན་ཤོ་རེན་སི་ལ་གལ་སྲིད་ཨིན་ཤོ་རེན་སི་གནང་ག་ཕེབས་པ་ཡིན་ན། ཁོ་ཚོ་གིས་གལ་ཆེན་པོ་ཅིག་ག་རེ་སྐད་ཆ་དྲིས་ཀྱི་རེད་ཟེར་ན། ཁྱེད་རང་ན་ཚ་རྙིང་པ་ཡོད་པས་མེད་པའི་སྐད་ཆ་དྲིས་ཀྱི་འདུག་བ། ན་ཚ་རྙིང་པ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ལ་ཡ་ཕ་གི་ལ་ཨ་ནི་ཨིན་ཤོ་རེན་སི་འདི་གོང་རྦད་འཕར་འགྲོ་གི་འདུག་བ། ཨ་ནི་མེད་ཞུས་པ་བྱས་ཨ་ནི་མ་འོངས་པ་ལ་འཇུས་པ་ཡིན་ན་ཁོ་ཚོས་ཨིན་ཤོ་རེན་སི་ཅན་ཁྱེད་རང་ཀི་ལེམ་བྱེད་དུས་གནང་གི་མ་རེད་བ། དེ་བྱས་ད་གང་ལྟར་བོད་གཞུང་གི་ལས་གཞི་འདི་ནང་ལོགས་ལ་ཁྱེད་རང་ལ་ན་ཚ་རྙིང་པ་ཡོད་མེད་སྐད་ཆ་མི་འདུག་བ། བོད་པ་ཡིན་པ་ཡིན་ན་ནི། ཨ་ནི་ཁྱེད་རང་ལ་ཨིན་ཤོ་རེན་སི་གནང་གི་འདུག་བ། འདི་དངོས་གནས་གལ་ཆེན་པོ་ཅིག་ང་ཚོ་ལ་ཡ་མཐོང་སོང་བ། བོད་གཞུང་གི་ལས་གཞི་འདིའི་ནང་ལོགས། ཨ་ནི་གཉིས་པ་དེ་ཨ་ནི་ཁྱེད་རང་ལ་ཡ་ཐ་མག་གཏོང་གི་ཡོད་མེད། སྒེར་གྱི་ཨིན་ཤོ་རེན་སི་ལེན་ག་འགྲོ་བ་ཡིན་ན་ཁྱེད་རང་ཐ་མག་གཏོང་གི་ཡོད་མེད་སྐད་ཆ་དྲིས་ཀྱི་རེད་ད། འདི་མ་ཡིན་པའི་ཨ་རག་གཏོང་གི་ཡོད་མེད་སྐད་ཆ་དྲིས་ཀྱི་རེད་བ། གལ་སྲིད་དེ་འདྲས་གཏོང་གི་ཡོད་པ་ཡིན་ན་ནི་ཁོ་ཨིན་ཤོ་རེན་སི་གོང་ཞེ་པོ་འཕར་འགྲོ་གི་རེད། སྒེར་ང་ཚོ་བོད་གཞུང་གི་ལས་གཞི་འདིའི་ནང་ལོགས་ལ་ཁྱེད་རང་ཨ་རག་འཐུང་གི་ཡོད་མེད་སྐད་ཆ་མི་འདུག་བ། ཐ་མག་འཐུང་གི་ཡོད་མེད་སྐད་ཆ་མི་འདུག་བ། ཁྱེད་རང་ཨིན་ཤོ་རེན་སི་བོད་པ་ཡིན་པ་ཡིན་ན་རག་རེད་གི་འདུག་བ། དེ་དངོས་གནས་ཡག་པོ་ཞིག་མཐོང་སོང་། གསུམ་པ་དེ་ལ་ཡ། སྒེར་གྱི་ཨིན་ཤོ་རེན་སི་ནང་ལོགས་ལ་ཡ། ཨིན་ཤོ་རེན་སི་ཉོ་དུས་ཙམ་པ་ལ་ཡ། ཨ་ནི་ནང་གཅིག་ལ་ཡ། ནང་མི་གཅིག་ནང་ལོགས་ལ་ཡ་མི་ལོ་འདྲ་མི་འདྲ་ཡོང་གི་རེད་བ། པཱ་ལགས་ལོ་50ཡིན་སྲིད་པ་རེད། སྤུ་གུ་འདི་ལོ་15 16 18ཡིན་སྲིད་པ་རེད། ཨ་ནི་གང་ལ་ཡ་ལོ་རྒན་འཁོགས་ལོ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ལོ་60ཡོང་སྲིད་པ་རེད་བ། ནང་མི་གཅིག་ནང་ལོགས་ལ་ཡ། འདི་ལོ་གི་ཚད་འགྲོ་བཞིན་ཡོད་རེད་བ། ད་དཔེ་མཚོན་45བར་དུ་ལོ་ཚད་གཅིག་རེད། རིན་ཚད་གཅིག་རྒྱག་གི་རེད་བ། ཨིན་ཤོ་རེན་སི་གི། འདི་རྗེས་ནས་ཡ་60 65ནས་རིན་ཚད་གཅིག་རྒྱག་གི་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་བོད་གཞུང་གི་འདིའི་ནང་ལོགས་ལ་ཡ་ལོ་གི་ཚད་མེད་དུས་ཙམ་པ་ལ་ཡ། འདི་དངོས་གནས་ཡག་པོ་མཐོང་གི་འདུག་ག་ལབ་ན་སྒེར་གྱི་ནང་ལོགས་གལ་སྲིད་ཁྱེད་རང་45བརྒལ་བ་ཡིན་ན། གོང་ཆེན་པོ་ཞེ་པོ་ཆགས་འགྲོ་རེད་བ། ལྷག་པར་དུ་60བརྒལ་བ་ཡིན་ན་ནི་དེ་ལས་གོང་ཆེ་ཆགས་ཀྱི་རེད་བ། ལྷག་པར་དུ་རྒན་པ་ལ་ད་ཁོ་ཨིན་ཤོ་རེན་སི་མཚམས་མཚམས་མ་རག་པ་ཡོང་སྲིད་པ་རེད། སྒེར་གྱི་ཨིན་ཤོ་རེན་སི་ཞུས་པ་ཡིན་ན། བོད་གཞུང་གི་འདིའི་ནང་ལོགས་ལ་ཡ། ཨ་ནི་ལོ་གི་ཁྱད་མེད་དུས་ཙམ་པ་ལ་ཡ་ང་ཚོ་དངོས་གནས། འདི་ངས་ཡག་པོ་ཞེ་པོ་མཐོང་གི་འདུག་ཨ་ནི་བཞི་པ་དེ་ལ་ངས་འདི་བསམ་འདི་ཡག་པོ་མཐོང་གི་འདུག་ག་འདི། སྐྱེ་དམན་སྤུ་གུ་སྐྱེས་ཡོད་པ་ཡིན་ན་སྒེར་གྱི་ཨིན་ཤོ་རེན་སི་ལ། སྐྱེ་དམན་སྤུ་གུ་སྐྱེས་ཡོད་པ་ཡིན་ན་ཨིན་ཤོ་རེན་སི་ལ་རག་གི་མ་རེད། རག་པ་ཡིན་ནའི་ཁོ་དམིགས་བསལ་ཅིག་ཡང་སྤུ་གུ་རང་སྐྱེ་དམན་གྱི་མེ་ཊར་ནི་ཊི་འདི་ཁོ་ཁ་ཁ་ཅིག་ལེན་དགོས་ཀྱི་རེད་བ། འདི་མ་བླངས་པ་ཡིན་ནའི་གང་ལྟར། ཨིན་ཤོ་རེན་སི་ལེན་ནས་ལོ་4མ་འགྲོ་བར་དུ་རེད་བ། ལོ་4གཞུག་གུ་ལ་ཡ་སྤུ་གུ་ཉུང་མཐའ་ལོ་3 4ཅིག་རེད་ད། གསུམ་བཞི་ནང་ལོགས་ལ་གལ་སྲིད་ཁྱེད་རང་ཨིན་ཤོ་རེན་སི་ཉོས་པ་ནས་ལོ་3 4ནང་ལོགས་ལ་ཡ་སྤུ་གུ་སྐྱེས་པ་ཡིན་ན། ཁོ་ཚོ་གིས་འདི་གི་འགྲོ་སོང་འདི་ཁོ་ཚོས་གནང་གི་ཡོད་མ་རེད། ད་ལོ་4གཞུག་གུ་ལ་ཡ་སྐྱེས་པ་ཡིན་ན་ནི་ཁོ་ཚོས་འདི་འགྲོ་སོང་འདི་གནང་ཡའི་ལུགས་སྲོལ་གཅིག་ཡང་ཡོད་རེད། འགའ་ཤས་ལ་འདི་ཡང་ཡོད་མ་རེད། འདི་ཁ་ཁ་ཅིག་ཨིན་ཤོ་རེན་སི་མེ་ཊར་ནི་ཊི་གི་ཨིན་ཤོ་རེན་སི་ཁ་ཁ་ལེན་དགོས་རེད་བ། བོད་གཞུང་གི་འདིའི་ནང་ལོགས་ལ་ཡ་ཁྱེད་རང་སྤུ་གུ་ད་རེས་ཨིན་ཤོ་རེན་སི་བོད་གཞུང་གི་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་བྱས་སང་ཉིན་སྤུ་གུ་སྐྱེས་པ་ཡིན་ན་གནང་གི་འདུག་འདི་དངོས་གནས་ཡག་པོ་ཞེ་པོ་ཅིག་མཐོང་སོང་བ། འདི་མ་ཡིན་པའི་འདིའི་གོང་ཚད་དེ་གང་ལྟར་ཁེ་པོ་ཞེ་པོ་རེད་བ། སྒོར་མོ་4300ལ་ནང་མི་བཞི་རེད་བ། ནང་མི་བཞི་འགྲོ་སྲིད་ཀྱི་འདུག་བ། འདི་སྒང་ལ་ཡ་ཁྱེད་རང་ཐོལ་པ་བརྒྱབ་པ་ཡིན་ན་གོང་ཚད་ཁ་ཁ་ཞིག་བརྒྱབ་ལ་ཡི་འདུག་བ། འདི་དང་ཨིན་ཌི་བི་ཇུ་ཨལ་ལ་སྒོར་མོ་1100ལ་ཡ། མི་གཅིག་ལ་1100བྱས་མི་རང་རང་གཅིག་ཡིན་པ་ཡིན་ན། དེ་ལས་སྒོར་མོ་750000ཞིག་གནང་གི་འདུག་བ། འདི་དངོས་གནས་ངས་ཁེ་པོ་ཞེ་པོ་ཞིག་མཐོང་སོང་བ། སྒེར་གྱི་འགྲོ་བཞིན་པ་དེ་མི་གལ་སྲིད་ལོ་50 60ཅིག་ཡིན་པ་ཡིན་ན། འབུམ་གཅིག་དང་ཕྱེད་ཀ་ཡིན་པ་ཡིན་ན་སྒོར་མོ་4400ལ་ད་མི་གཅིག་གིས་རག་གི་ཡོད་མེད་གང་ཤེས་པ། ནི་བོད་གཞུང་འདིའི་ནང་ལོགས་ལ་དངོས་གནས་ཡག་པོ་མཐོང་སོང་བ། ཡིན་པ་ཡིན་ན་དེ་ལ་ཡ་དཀའ་ངལ་གཅིག་ངེད་ཀྱིས་མཐོང་སླེབས་ཀྱི་འདུག་ར། འདི་ངས་ད་ལྟ་སོ་སོ་གི་ཞུ་བཞག་ན་འགྲིག་གི་འདུག་ར། དཀའ་ངལ་གཅིག་འདི་ཨ་ནི་ཨིན་ཤོ་རེན་སི་དེ་ནམ་རྒྱུན་གྱི་ཨིན་ཤོ་རེན་སི་གི་ལ་ཡ་ཚིག་གཅིག་ཡོད་རེད། ཨན་ཌར་ཨིན་ཤོར་ལབ་ཀྱི་འདུག་ད་ང་ཚོ་བོད་གཞུང་གི་གནང་ཡ་དེ་ཨིན་ཤོ་རེན་སི་མེད་པ་ལས་དྲག་འགྲོ་གི་རེད་ཤག་མ་གཏོགས་ཅིག་གིས་གལ་སྲིད་མི་གཅིག་གིས་ན་ཚ་ཛ་དྲག་པོ་ཅིག་ན་བ་བྱས་འབུམ་10 15ཨ་ནི་ འགྲོ་སོང་འགྲོ་བ་ཡིན་ན་ད་དེ་འབུམ་གཅིག་ཕྱེད་ཀ་དེ་གི་ཞེ་པོ་ཅིག་ཕན་ཐོགས་ཀྱི་མ་རེད་བ། འབུམ་གཅིག་ཕྱེད་ཀ་དེ་ནང་མི་བཞི་ལ་རེད་བ། འདི་སྔོན་ནས་གང་ལྟར་ནང་མི་གཅིག་ལ་ཡ་གཅིག་གི་ན་ཚ་བ་བྱས་རེད་བ། དེ་ལ་ཡ་འབུམ་གཅིག་ཕྱེད་ཀ་དེ་འགྲོ་སོང་འགྲོ་ཡིན་མ་ཡིན་ན། ད་འགོ་ནས་ནང་མི་གཅིག་ན་བ་ཡིན་ན་ད་འབུམ་གཅིག་ཕྱེད་ཀ་དེ་རྫོགས་ཚར་བ་ང་ཚོ་རག་གི་མ་རེད་བ། དེ་བཞིན་ཏོག་ཙམ་ཉུང་དྲགས་ཀྱི་མེད་ན་བསམ་གྱི་འདུག་སྤྱིར་བཏང་གོང་ཁེ་པོ་རེད་ཤག་ར། ཡིན་ན་ཨིན་ཤུ་རན་སི་དེ་ཉུང་དྲགས་ཀྱི་མེད་ན་བསམ་གྱི་འདུག་ད་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། ནི་ལྷག་པར་དུ་བོད་གཞུང་གི་ར་འདི་བ་བཀའ་དྲིན་གྱི་གང་ལྟར་འབུམ་གཅིག་དང་ཕྱེད་ཀ་གཅིག་ད་ང་ཚོ་ནང་མི་གཅིག་གི་འགྲོ་སོང་བཏང་མ་ཐུབ་པ་ཡོད་མ་རེད་བ། ཡིན་པ་ནི་ད་ཨིན་ཤུ་རན་སི་དེ་གི་ཡོད་པ་ནི་ད་འབུམ་གཅིག་ཕྱེད་ཀ་དེ་སྤྱིར་བཏང་དེ་ངས་དེ་ཐུགས་ཁ་རེ་གས་ཞུ་གི་མེད་ད། ཡིན་པ་ནི་འབུམ་གཅིག་དང་ཕྱེད་ཀ་གཅིག་ད་བོད་མི་གཅིག་གི་བཏང་ཐུབ་ཀྱི་རེད་བ། ནང་མི་གཅིག་གི། མི་སྒེར་བྱས་ན་སྟོང་ཕྲག་75་ཅིག་ད་བཏང་ཐུབ་ཀྱི་རེད་བ་ཡ། ཡིན་མིན་དཀའ་ངལ་ང་ཚོ་ལ་ག་དུས་འཕྲད་ཀྱི་རེད་ཞུས་པ་ཡིན་ན། ནང་མི་གཅིག་ནང་ལོགས་ལ་ཡ་མི་ན་བ་བྱས་རེད་བ། འབུམ་བཅུ་15་ད་གང་ལྟར་ལྔ་བཅུ་15་དེ་འདྲའི་གཅིག་གི་འགྲོ་སོང་འགྲོ་དུས་ཨ་ནི་བཏང་ཐུབ་ཀྱི་མ་རེད་བ། དེ་དུས་ཨིན་ཤུ་རན་སི་དེ་ཡོད་པ་ཡིན་ན། ངས་ཡག་པོ་མཐོང་གི་འདུག་རེད་བ། འདི་བྱས་ནས་དེ་ལ་ཡ་བསམ་ཚུལ་འདྲ་ཞུས་པ་ཡིན་ན། ཨ་ནི་ད་ཨིན་ཤུ་རན་སི་ག་རེ་ཡོད་པ་དེ་བོད་གཞུང་གི་ལས་གཞི་བརྗོད་རེད་བ། ག་རེ་ཡོད་པ་དེ་བཞག་རེད་བ། དེ་ལ་ཡ་མི་སྒེར་གྱིས་ཨ་ནི་སོ་སོ་རང་མོས་ངོས་ནས་རེད་བ། ཏོག་ཙམ་པ་རེད། ང་དེ་འབུམ་གཅིག་ཕྱེད་ཀ་ད་ཕན་གྱི་མི་འདུག་ང་ལ་ཉུང་མཐའ་ལ་ཡ་ཨིན་ཤུ་རན་སི་ལ་ཡ་འབུམ་གསུམ་དགོས་ཀྱི་འདུག་བསམ་གྱི་ཡོད་པ་ཡིན་ན། གཞི་དེ་ཡང་ད་བོད་གཞུང་ག་རེ་གཏན་འབེབས་ཡོད་པ་དེ་བཞག་རེད། དེ་སྒང་ལ་ཡ་སྒོར་མོ་ཡང་3000་ཐོལ་བ་བརྒྱབ་པ་ཡིན་ན། འབུམ་གསུམ་གནང་ཡ་ཡོད་རྒྱུ་ཆེ། རེད་བ། ད་ང་འབུམ་གསུམ་ཡས་འགྲིག་ས་མ་རེད། འགའ་ཤས་ཡང་འབུམ་བཞི་དང་ཕྱེད་ཀ་ལྔ་དགོས་ཀྱི་འདུག་བསམ་པ་ཡིན་ན་འདི་ལ་དཔག་པའི་གི་གོང་ཚད་ཅིག་བརྒྱབ་རེད་བ། དེ་འདྲའི་གི་ཆ་རྐྱེན་བརྗོད་པ་ཡིན་ན་ཨ་ནི་དཀའ་ངལ་དེ་དངོས་གནས་སེལ་གྱི་རེད་བསམ་གྱི་འདུག་རེད་བ། འདི་མ་ཡིན་ན་ད་ད་ག་ཅིག་གི་འདི་གི་ཨ་ནི་བོད་མི་ཚོ་ངའི་བསམ་ཚུལ་སྔས་མ་ང་རང་བསམ་ཚུལ་རུ་བྱུང་གི་ཨིན་ཤུ་རན་སི་ཡོད་བསམ་ནས་དེ་དེ་རེད་བ། ཨ་ནི་སྒེར་གྱི་ཨིན་ཤུ་རན་སི་གཞན་པ་ཡང་མང་ཡོད། མ་འོངས་པ་ལ་ཡང་ན་ཚ་ཤུགས་ཆེན་པོ་ཞིག་ན་དུས་ཙམ་པ་ལ་ཡང་འབུམ་གཅིག་ཕྱེད་ཀ་འདང་གི་མ་རེད་བ། དེ་དུས་དཀའ་ངལ་འཕྲད་ཀྱི་མ་རེད་པས་བསམ་གྱི་འདུག་འདི་བྱས་ནས་ཨིན་ཤུ་རན་སི་ངས་བསྐྱར་དུ་ཞུ་ཡ་ལ་ཡ་ཨིན་ཤུ་རན་སི་སྒྲོམ་གཞི་དེ་ད་ག་རང་བཞག་རེད་བ། འདི་སྒང་ལ་ཡ་མི་སྤྲད་ཐུབ་མཁན་སོ་སོ་འདོད་པ་བྱས་ནས་རེད་བ། ཨིན་ཤུ་རན་སི་གལ་ཆེན་པོ་བརྩིས་བསྡད་མཁན། ད་ཨིན་ཤུ་རན་སི་ད་གལ་ཆེན་པོ་བརྩིས་བསྡད་མཁན་ཞུས་ནས་མི་འདུག་ཨིན་ཤུ་རན་སི་ད་གལ་ཆེ་ཤོས་འདྲ་བོ་ཅིག་རེད་བ། ད་སོ་སོ་སྒེར་འདྲ་བོ་བྱས་ནས་བརྩིས་བསྡད་ཡོད། ག་ལབ་ན་ནང་གཅིག་ནང་ལོགས་ལ་ཡ་ད་འགྲོ་སོང་ཡིན་གཅིག་མིན་གཅིག་བཏང་དགོས་ཡས་ཀྱི་འགྲོ་སོང་འདི་ད་ན་ཚ་བྱུང་ན་འགྲོ་སོང་འདི་མ་བཏང་བ་དེ་ཡོད་མ་རེད་བ། ད་ང་ཚོ་མོ་ཊ་འདྲ་བོ་ཞིག་ཉོ་དགོས་ཡིན་ན་ཁོ་མ་ཉོས་པ་ཡིན་ནའི་ཁོ་འགྲིག་འགྲོ་གི་རེད་བ། ཡིན་ན་ཨིན་ཤུ་རན་སི་གང་ལྟར་ནང་ལ་ཡང་ནང་མི་གཅིག་ན་བ་ཡིན་ན་འགྲོ་སོང་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད་བ། དེ་བྱས་ནས་ཨིན་ཤུ་རན་སི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བསམ་གི། དེ་བྱས་ནས་ཨིན་ཤུ་རན་སི་དེ་གལ་ཆེན་པོ་ཡིན་པ་དེ་ཉག་གཅིག་རང་བརྩིས་པའི་ཐོག་ནས་ཨ་ནི་འགའ་ཤས་ཅིག་ཨིན་ཤུ་རན་སི་བོད་གཞུང་གི་དེ་ཏོག་ཙམ་ཅིག་སྤར་འདོད་ཡོད་པ་ཡིན་ན་ཨ་ནི་ད་སྒོར་མོ་4300་འདིའི་སྒང་ལོགས་ལ་ཡ་འདི་སྤར་ཡས་ཀྱི་ཆ་རྐྱེན་ཡོད་པ་ཡིན་ན་འདི་ངའི་བསམ་ཚུལ་འདྲ་བོ་ཅིག་ཡིན། ཨ་ནི་ད་ག་རང་འདྲ་བོ་ཅིག་ཡིན་རེད་བ། དགོངས་འགལ་མེད་པ་ཞུ། ཨ་ནི་དེ་ལ་ཡ་བོད་གཞུང་གི་ལས་གཞི་དེ་ལ་ཡ་ངེད་ཀྱི་འགྲིག་གི་མི་འདུག་ཅེས་ཞུ་གི་མེད། འདི་ད་བསྐྱར་དུ་ཞུ་ཡ་ལ་ཡ་ཨིན་ཤུ་རན་སི་རྒྱ་གར་ནང་ལོགས་ལ་ཡོད་པའི་ཨིན་ཤུ་རན་སི་གོང་ཁེ་ཤོས་རེད། ད་དངོས་གནས་སྒོར་མོ་4300་ལ་ཡ་ཨ་ནི་གང་ལྟར་ཁྱེད་རང་ལ་ཡ་ཨ་རག་བཏུང་གི་འདུག་མི་འདུག་ཐ་མག་བཏུང་གི་འདུག་མི་འདུག་ནི་སྐད་ཆ་དྲིས་ཀྱི་མི་འདུག་ན་ཚ་རྙིང་པ་ཡོད་མེད་སྐད་ཆ་དྲིས་ཀྱི་མི་འདུག་ཨ་ནི་སྐྱེ་དམན་འདྲ་བོ་ཅིག་ན་སྤུ་གུ་སྐྱེས་པ་ཡིན་ནའི་འགྲོ་སོང་ཁོང་ཚོས་གནང་གནང་གི་འདུག་བ། འབུམ་གཅིག་ཕྱེད་ཀ་ནང་ལོགས་ལ་འདི་མ་ཡིན་པའི་གི་ལོ་རྒན་པ་ཡིན་ན་འདྲ་རེད་བ། དེ་ཚང་མ་གནང་དུས་ཙམ་ཁོ་རྩིས་ཅིག་ག་ལེ་དུས་གོང་ཁེ་ཤོས་ད་རེད་ཤག་དེ་ཡིན་ནའི་ཏོག་ཙམ་ཅིག་ཉུང་དྲགས་ཀྱི་འདུག་བསམ་གྱི་འདུག་རེད་བ། འདི་སྤར་ཡས་ལ་ཡ་ཨ་ནི་ཆ་རྐྱེན་ཅིག་བསྐྲུན་པ་ཡིན་ན་ཨ་ནི་བོད་གཞུང་གི་ད་ལྟ་ལས་གཞི་འདི་དངོས་གནས་ཀྱི་ཡག་པོ་རེད་ཤག་ཞུ་ཡས། ལགས་སོ། ཐུགས་རྗེ་ཆེ། ཨ་ནི་འདི་འདྲ་བོ་ཅིག་ཡིན། མུ་མཐུད་ནས་བི་ཌིའོ་འདི་དང་འབྲེལ་བའི་གང་ལྟར་བི་ཌིའོ་བཟོ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ཤེར་གནང་རོགས་གནང་རོགས། ཨ་ནི་ཡིན་གཅིག་མིན་གཅིག་ལའིཀ་གནང་རོགས་གནང་། ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ངས་འདི་ལྟ་ངན་ལྟ་བསྡད་རོགས། མང་ཆེ་ཅིག་གིས་གང་ལྟར་ངེད་ཀྱི་གང་ལྟར་སབ་སི་ཀ་རའི་བར་མ་ཡིན་པའི་གི་ལའིཀ་གནང་གི་འདུག་རོགས། སབ་སི་ཀ་རའི་བར་རང་གིས་ཨ་ནི་ལའིཀ་ཞེ་དྲག་གནང་གི་མི་འདུག་བྱས་ཙང་ཡིན་གཅིག་མིན་གཅིག་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་། སབ་སི་ཀ་རའི་བར་ཚོ་གིས་ཡིན་གཅིག་མིན་གཅིག་དེ་དངོས་གནས་ཕན་གྱི་འདུག་ན་ཡིན་གཅིག་མིན་གཅིག་ཁྱེད་རང་གི་གཉེན་ཚན་རེད་ཚང་མ་ལ་ཡ་བཀྲམ་གནང་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ག་རང་འདྲ་བོ་ཅིག་ཡིན། ད་ངའི་བི་ཌིའོ་ག་དུས་ཡིན་ནའི་ཐུང་ཐུང་གང་ཐུང་ཐུང་བཟོ་ཡའི་ཐབས་ཤེས་གཏང་གི་ཡོད་རེད་བ། ད་ད་རིང་འདྲ་བོ་བྱས་ན་སྐར་མ་9་10་ཆགས་ཀྱི་འདུག་དགོངས་འགལ་མེད་པ་ཞུ། ལགས་སོ། ཐུགས་རྗེ་ཆེ།